ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་25དང་ཕྱི་ལོ་2026ལོའི་ཟླ་བ་5པའི་ཚེས་12རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་བསྩལ་བའི་སྐོར་དང་། ཉི་ཧོང་དུ་ཡང་སྲིད་དང་བདེ་འཇགས་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་ཚོགས་པའི་སྐོར། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཡོ་རོབ་ནང་པའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ལྷན་ཞུགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་དབུས་ཁུལ་བོད་མིའི་གཞིས་ཆགས་ཁག་ཏུ་འཕྲོད་བསྟེན་དང་འབྲེལ་བའི་ལས་གཞིར་རྟོག་ཞིབ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་12རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་པ་ཁྱོན་500མ་ཟིན་ཙམ་ལ་ཐུགས་བརྩེ་ཆེན་པོས་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་བསྩལ་སྲོལ་ཡོད་པ་དེ་ཡང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་རྣམས་ལ་སྲི་ཞུའི་ཞབས་འདེགས་བསྒྲུབ་རྒྱུར་སེམས་ཤུགས་འཕར་མ་དང་བྱིན་གྱིས་བརླབ་ཕྱིར་དཔལ་ལྡན་བཀའ་དྲུང་ཡིག་ཚང་ནས་གསོལ་འདེབས་ཞུས་དོན་བཞིན་ད་ལན་གྱི་མཇལ་ཁ་འདི་སྨིན་སྩལ་བྱུང་བ་ཞིག་ཆགས་ཀྱི་ཡོད་པ་རེད། བོད་དོན་ལས་འགུལ་ལྟེ་གནས་ཁང་དང་རྒྱལ་ས་ལྡི་ལིར་ཡོད་པའི་ཕྱི་འབྲེལ་ལས་དོན་དང་ཚོང་ལས་སྲིད་བྱུས་ལམ་སྟོན་གནང་མཁན་Closed Door Policy Consulting དང་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ཉེ་ལམ་སྤྱི་ཟླ་5པའི་ཚེས་10ཉིན་ཉི་ཧོང་གི་ཀྲོག་ཀྱོ་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་དང་བོད། ཉི་ཧོང་། ཡང་སྲིད་དང་བདེ་འཇགས་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་འདུག་བོད་དོན་ལས་འགུལ་ལྟེ་གནས་ཁང་གི་ལས་འཆར་འགན་འཛིན་དང་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཚོགས་བཅར་ཡོད་པའི་ཤེས་ཡོན་ཅན་དང་གཙུག་ལག་སློབ་དཔོན་རྣམ་པ། ལས་འགུལ་བ། གསར་འགོད་པ་སོགས་ལ་བགྲོ་གླེང་ཚོགས་འདུ་དེ་བཞིན་ཉི་ཧོང་དང་བོད། རྒྱ་གར་བཅས་མཉམ་འབྲེལ་གྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དམངས་གཙོའི་རྒྱལ་ཁབ་ཁག་ནས་སོ་སོའི་བདེ་འཇགས་ཀྱི་ཁེ་ཕན་ལ་གཞི་བཅོལ་བའི་སྒོ་ནས་བོད་དོན་ཐོག་མཉམ་ལས་ཇི་ལྟར་ཐུབ་མིན་སྐོར་གོ་བསྡུར་གནང་རྒྱུར་དམིགས་ཏེ་སྐོང་ཚོགས་གནང་བ་ཞིག་ཡིན་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་ནང་དུ་ཆོས་ཁས་མི་ལེན་མཁན་རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་གནང་སྒོ་ཁག་ལ་ཐེ་བྱུས་བྱ་རྒྱུར་ཁྲིམས་མཐུན་བཟོ་ཐབས་བྱེད་བཞིན་པ་ནི་རྒྱབ་འགལ་དུ་སོང་ཡོད་པ་ཐེར་འདོན་གནང་བཞིན། རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་བཙན་གནོན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པའི་གནས་སྟངས་དེ། རྒྱ་གར་དང་ཉི་ཧོང་རྒྱལ་ཁབ་གཉིས་ཁ་ཁུ་སིམ་མེར་བཞུགས་པ་ཡིན་ན། སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་དང་དམངས་གཙོ་ལ་ཤུགས་རྐྱེན་ངན་པ་ཐེབས་སྲིད་པའི་ཉེན་བརྡ་བཏང་གནང་འདུག་གཞན་ཡང་བགྲོ་གླེང་ཐོག་ལ་སྤྱི་ཚོགས་རིག་པའི་ཐོག་མཁས་དབང་དང་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་ཐེར་འདོན་གནང་མཁན་འབུམ་རམས་པ་རྒྱ་ལོ་ལགས་དང་ཀྲོག་ཀྱོ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ས་ཏོ་ཤི་ཧི་རོ་ནོ་ལགས། ཧི་ཏོ་ཤུ་བ་ཡ་ཤི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་མའི་ཀོ་ཨི་ཅི་ཧ་ར་ལགས། ཀྲོག་ཀྱོ་རྒྱལ་སྤྱིའི་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྤྱིའི་འཐབ་ཇུས་ཞིབ་འཇུག་ཁང་ནས་འབུམ་རམས་པ་ས་ཏོ་རུ་ན་གའུ་ལགས་སོགས་ནས་གསུང་བཤད་ཀྱང་གནང་འདུག་དེ་བཞིན་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་རྒྱ་ནག་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་གྱི་སྙན་ཐོ་ཉི་ཧོང་སྐད་དུ་བསྒྱུར་བ་ཞིག་དབུ་འབྱེད་དང་ཚོགས་བཅར་བ་རྣམས་ལ་འགྲེམས་སྤེལ་ཀྱང་གནང་འདུག་ཡང་ཁ་ཉིན་ཕྱི་ཚེས་9ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་དུ་ཡོ་རོབ་ནང་པའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཞིག་ཚོགས་འདུག་པ་དང་། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དམིགས་བསལ་མགྲོན་འབོད་ལྟར་ཕེབས་ཞུགས་གནང་འདུག་དེ་ཡང་ཡོ་རོབ་ནང་པའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་འདིའི་ཐོག་ཡོ་རོབ་ནང་དུ་ཆོས་དད་རང་དབང་དང་ཆོས་བརྒྱུད་སྲུང་སྐྱོབ་ཀྱི་བརྗོད་གཞིའི་ཐོག་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཨན་ཏོ་ནེ་ལ་སབ་རི་ན་ལགས་ཀྱིས་བརྙན་ལམ་བརྒྱུད་གསུང་བཤད་གནང་འདུག་ལ། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་སན་ཇེ་ལི་གྲོང་སྡེའི་སྤྱི་ཁྱབ་པ་ཡོན་སྤི་ནེད་ལགས། ཡོ་རོབ་གྲོས་ཚོགས་ཀྱི་ཆོས་དོན་འབྲེལ་མཐུད་པ་སྐུ་ཞབས་ནི་ཀོ་ལ་ཆན་སི་ནི་ལགས་བཅས་ནས་དངོས་སུ་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་སྐབས་དེར་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལྟ་བུ་གཏན་འབེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་གསལ་སྟོན་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མི་རྣམས་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་དེ་བཞིན་བོད་ཀྱི་སྲོལ་རྒྱུན་ལམ་སྲོལ་ལྟར་ངོས་འཛིན་དགོས་པ་ལས་ཕྱིའི་སྲིད་གཞུང་ནས་ཐེ་བྱུས་བྱེད་དབང་མེད་སྐོར་ཡོ་རོབ་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་གྲོས་ཆོད་སྐོར་གསལ་སྟོན་ཀྱང་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་རྒྱ་གར་དབུས་དང་ལྷོ་ཕྱོགས་སྡེ་ཚན་གྱི་འགན་འཛིན་ཟུང་དྲུང་རྣམ་རྒྱལ་དགེ་འདུན་ལགས་དང་ལས་འཆར་འབྲེལ་མཐུད་པ་ཚེ་རིང་ལགས་རྣམ་གཉིས་ནས་ཉེ་ལམ་སྤྱི་ཟླ་4པའི་ཚེས་28ནས་སྤྱི་ཟླ་5པའི་ཚེས་9བར་མན་སྤར་ཕན་བདེ་གླིང་དང་བན་དྷ་ར་ནོར་རྒྱས་གླིང་། ཨོ་ཌི་ཤ་ཕུན་ཚོགས་གླིང་བཅས་རྒྱ་གར་དབུས་ཁུལ་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་དུ་འཕྲོད་བསྟེན་དང་འབྲེལ་བའི་ལས་གཞིར་རྟོག་ཞིབ་གནང་ འདུག། དེ་ཡང་འཕྲོད་བསྟེན་དང་འབྲེལ་བའི་ལས་གཞིའི་ལས་འཆར་འགྲོ་མུས་དང་ལེགས་གྲུབ་ཟིན་པ་ཁག་ལ་རྟོག་ཞིབ་བྱ་རྒྱུར་དམིགས་ཏེ། འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་རྣམ་རྒྱལ་དགེ་འདུན་ལགས་དང་ལས་འཆར་འབྲེལ་མཐུད་པ་ཚེ་རིང་ལགས་རྣམ་གཉིས་ནས། རྒྱ་གར་དབུས་ཁུལ་བོད་མིའི་གཞིས་ཆགས་ཁག་གསུམ་ནང་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་འཕྲོད་བསྟེན་སྨན་ཁང་ཁག་ཏུ་གཟིགས་ཞིབ་དང་། ས་གནས་ཀྱི་ལས་གཞི་ཁག་ལ་རྟོག་ཞིབ། དེ་བཞིན་མ་འོངས་འཆར་སྒྲིག་ཐོག་ལ་གོ་བསྡུར་གནང་འདུག། སྐབས་དེར་ས་གནས་ཀྱི་གནད་ཡོད་མི་སྣ་དང་འཕྲོད་བསྟེན་སྨན་ཁང་ཁག་གི་ལས་བྱེད་སོགས་དང་མཇལ་འཕྲད་ཀྱིས་ལས་བྱེད་རྣམས་ཀྱི་ལས་འབོར་དང་དགོས་མཁོ། ལས་རིམ་སྟངས་འཛིན་སོགས་ལ་རྟོག་ཞིབ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།